ཡ། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དབང་གཞིས་ཀྱི་ག་ཟེ་གར་ཌེན། གར་ཌེན་ཡག་ཤོས་ཅིག་ཡོད་རེད། ད་དེ་ཅིག་བསྟན་དགོས་བསམ་སོང་དེ་རིང་། ཡིན་ན་ད་དེ་རིང་གནམ་གཤིས་དེ་ཞེ་དྲག་ཡག་པོ་ཅིག་མི་འདུག་ད། འོ་དེ་ཅི། ད་ཡིན་ན་བའི་དགོང་ཀ་རེད། དགོང་ཟླ་རེད་དེ། ཆུ་ཚོད་ད་མ་རེད། ད་ཆུ་ཚོད་4་པ་5་པ་ཅིག་རེད་འདུག་ཆུ་ཚོད་4་པ་5་པ་ལ་ནི་ཧྥ་རན་སི་ལ་དེ་སྔ་བོ་རེད་འདུག་ད་དེ་དེང་སང་། གང་ཡིན་ཟེར་ན་ཁོ་ཚོ་མཚན་མོ་ཆུ་ཚོད་ས་རུབ་ཡ་ཆུ་ཚོད་11་དེ་འདྲ་ཞིག་མ་གཏོགས་རུབ་གི་མི་འདུག་འོ་དེ་ཅིག་ད་ཁོར་ཡུག་འདི་འདྲའི་འདྲ་བོ་རེད་འདུག་ཁོར་ཡུག་སྐྱིད་པོ་ཡ་ཡི་འདུག་ད། ད་མི་དེ་ཚོ་ལྷོད་ལྷོད་རྒྱུན་ལྡན་འདུག་ཨང་། སྐད་ཆ་འདྲ་བཤད་འདི་བྱས་ནས། ཨ་ནི་ང་ད་འདི་ནས་ཕར་ཕྱོགས་དུ་བ་ལ་དེ་བསྡད་ནས་ག་ཟེར་བ་རེད། འདི་ཅིག་བཤད་དགོས་དྲན་སོང་། སྟོང་པ་ཉིད་ཀྱི་སྐོར་ལ་འགྲེལ་བཤད་ཅིག་རྒྱག་དགོས་དྲན་སོང་དེ་རིང་། ད་འདི་བ་ཅིག་ལ་བསྡད་དགོས་ན་ག་ན་བསྡད་དགོས་ན་ཅིག་བསྡད་ནས་འགྲེལ་བཤད་རྒྱག་དགོས། ཡ་ད། འདི་བ་ཅིག་ལ་མ་བསྡད་ནས། ཁོར་ཡུག་ཅིག་སྟེང་ཁོར་ཡུག་འདི་འདྲ་ཅིག་ལ་བསྡད་ཡོད་དེ། ཕ་གི་དེ། སྒོ་ཆེན་དེ་ཕ་གི་ལ་ཕར་འདུག་བ། དེ་ནས་ཚུར་ནང་ལ་འཛུལ་ནས་ཡོང་དུས། དེ་འདི་ན་ཚར་ཞིག་ད་འདི་རྒྱབ་ལོགས་ལ་ཆུ། མཚོ་འདྲ་ཆུང་ཆུང་ཡོད་འདུག་སྤྱིར་བཏང་དཔེ་ཁོར་ཡུག་ཧ་ལས་ཉན་ཅིག་ཡོད་འདུག་འོ་དེ་འདྲ་ཅིག་རེད་ད། དེ་རིང་ངས་ག་རེ་ཟེར། སྟོང་པ་ཉིད་ཀྱི་སྐོར་ལ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་། ད་སྟོང་པ་ཉིད་ཟེར་མཁན་དེ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། གཏིང་ཟབ་པོ་ར། ནང་པའི་གི་གཞུང་དེ་ཚོ་ནང་ལ་ལབ་ན་འགྲིག་གི་རེད་ད། དང་པོ་སྔོན་ལ། ད་སྟོང་པ་ལ་སྟོང་པ་ཉིད་ཟེར་དུས་ཡང་མི་ཁ་ཤས་ཀྱི་སེམས་ལ་ཡང་སྟོང་པ་ཉིད་ཟེར་དུས། སྟོང་པ་ཉིད་གཅིག་མིན་ཞིག་མེད་པ་འདྲ་བོ་ཅིག་གཅིག་མིན་ཞིག་མེད་ལབ་ན་ག་ལ་གོ། ད་སྟོང་པ་ཉིད། སྟོང་པ་ཉིད་ད་གཅིག་རེད་བ། ཡིན་ན་ཡང་ད་སྟོང་པ་ཉིད་ཟེར་དུས་ཅིག་དེ་ག་ལ་དེ་ལ་འགྲེལ་བཤད་ཁེར་མ་ཟིན་མ་ཞིག་གཅིག་མིན་ཞིག་མེད་པ་འདྲ་བོ་ཅིག་དེ་ནས། ད་ག་ལ་གོ། ད་ངས་དོན་དག་རྡོག་རྡོག་ག་ལ་བ་ན་སྟོང་པ་ཉིད་ཟེར་མཁན་དེ་ཚིག་གཅིག་རེད། ད་དེ་ལ་ཡང་ཅིག་གྲུབ་མཐའ་མ་འདྲ་བ་མ་འདྲ་བ་གི་འགྲེལ་བཤད་གཏིང་ཟབ་པོ། ཁ་ཤས་ཀྱིས་སྟོང་པ་ཉིད་ཟེར་ན་དཔེ་མི་སྲིད་པའི་གཏིང་ཟབ་པོ་དེ་འདྲ་འགྲེལ་བཤད་རྒྱག་གི་རེད། ཁ་ཤས་ཀྱིས་ཡང་སྟོང་པ་ཉིད་ཟེར་དུས་གཏིང་ཟབ་པོ་དེ་ཙམ་མིན་པ། ད་སྟོང་པ་ཉིད་ལ་ཟབ་གཞན་ཟེར་དགོས་ར། ཁ་ཤས་ཟབ་པོ་ཕལ་ཆེར། ཁ་ཤས་ཡང་དེ་ཙམ་ཟབ་པོ་མིན་པ་དེ་འདྲའི་འགྲེལ་བཤད་མང་པོ་ཡོང་གི་རེད། གྲུབ་མཐའ་གི་ཁྱད་པར་གྱིས། དེ་འདྲ་རེད། ད་དང་པོ་སྔོན་ལ་བོད་ལ་ང་ཚོ་བོན་པོ་རེད། བོན་པོ་ལ་ཡང་ཁོ་རང་ད་བོན་པོ་གི་ལྟ་བ་གཙོ་བོ་དེ་རྫོགས་ཆེན་རེད་ཟེར་གོ་རེད། རྫོགས་པ་ཆེན་པོ། དེ་ལ་ནི་དེའི་ནང་ལ་སྟོང་པ་ཉིད་ཟེར་མཁན་དེ་འགྲེལ་བཤད་རྒྱག་ཡོང་དུས། དེ་ནི་དཔེ་མི་སྲིད་པའི་གཏིང་ཟབ་པོ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད་ར། དེ་གཅིག་རེད། ཨ་ནི་རྙིང་མ་རེད། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་པ་ན་རྙིང་མ་གི་ཡང་ལྟ་བ་དེ་རྫོགས་ཆེན་ཡིན་ཟེར་གོ་རེད། ད་རྙིང་མ་དང་བོན་པོ་གཉིས་ཀྱི་ལྟ་བ་རྫོགས་ཆེན། མཐར་གཏུགས་ན་ལྟ་བ་རྫོགས་ཆེན་ལ་ཡང་ཐུག་ཡ་རེད་ཟེར་གོ་རེད། ད་དེ་དུས་རྙིང་མ་དང་བོན་པོ་གཉིས་ཀྱི་གི་གང་ལྟར་སྟོང་པ་ཉིད་ཀྱི་ཐོག་ལ་འགྲེལ་བཤད་རྒྱག་དུས་ད་རྫོགས་ཆེན་གྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། གཙོ་བོ་རེད་ད། དེ་གཅིག་རེད། ཨ་ནི་བཀའ་བརྒྱུད་རེད། ད་བཀའ་བརྒྱུད་ཀྱི་ཟེར་ན་ཕྱག་རྒྱ་ཆེན་པོ་ཟེར་ཡང་། བཀའ་བརྒྱུད་ཁོ་རང་གི་ཡང་འགྲེལ་བཤད་གཏིང་ཟབ་པོ་ཅིག་རྒྱག་ཡོད་རེད། དེ་ནས་ས་སྐྱ་རེད། ད་ས་སྐྱ་ཡིན་པ་ཡིན་ན། གསལ་སྟོང་དབྱེར་མེད་ཀྱི་གནས་ལུགས་ཟེར་ནས་ནི། གང་ལྟར་ས་སྐྱ་བའི་དཔལ་ལྡན་ས་སྐྱ་བའི་གི་ད་བཞེད་སྟངས་བྱས་པ་ཡིན་ན། ད་གཙོ་བོ་དབུ་མ་རེད་བ། དབུ་མ་གི་ནང་ནས་ཨ་ནི་དབུ་མ་གི་འགྲེལ་བཤད་རྒྱག་ཡོང་དུས། ད་གསལ་སྟོང་གཉིས་མེད་ཟེར་ནས་སྟོང་པ་ཉིད་ཀྱི་ད་མིང་ལ་ཨ་འདྲ་ཅིག་བྱས་ནས་འགྲེལ་བཤད་རྒྱག་དགོས་རེད། དེ་རེད། དེ་ནས་ད་དགེ་ལུགས་པ་རེད། དགེ་ལུགས་པ་ཡིན་ན་ད་བདེན་པར་མེད་པ་དབུ་མ་ཟེར་ནས་དབུ་མ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། ལྟ་བ་མཐར་ཐུག་ཟེར་མཁན་དེ། ལྟ་བ་དེ་མཐར་ཐུག་ཨ་ནི་དབུ་མ་གི་འགྲེལ་བཤད་རྒྱག་དགོས་རེད། ད་ དེང་སང་གི་དྲ་ལམ་གྱི་ནས་དེ་འདྲའི་གོ་ཡ་འདུག་ཨ། དགེ་བཤེས་ངག་གི་དབང་ཕྱུག་ཟེར་གར་ཟེར་ཅིག་དགེ་བཤེས་ཅིག་འདུག་ཨ། གར་ས་ག་བ་ལ་སྐད་ཆ་བཤད་དེ་འོ་དེ་ཚོ་གི་སྐད་ཆ་བཤད་པ་ཡིན་ན། དེ་ནི་ཚང་མ་ཐམས་ཅད་པོ་གཅིག་པ་རེད། བོན་པོ་གི་རྫོགས་ཆེན་ཟེར་གོ་རེད། རྙིང་མ་གི་རྫོགས་ཆེན་ཟེར་གོ་རེད། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ཟེར་གོ་རེད། ཨ་ནི་ས་སྐྱ་གི་གསལ་སྟོང་དབྱེར་མེད་ཟེར་གོ་དབུ་མ་ཟེར་གོ་རེད། དགེ་ལུགས་ཀྱི་དབུ་མ་ཟེར་གོ་རེད། ཇོ་ནང་པའི་ཡང་ད་གཞན་སྟོང་ཟེར་ནས་ཟེར་གོ་རེད། དཔལ་ལྡན་ཇོ་ནང་པའི་གི་ཡང་ཁོ་རང་ཁོ་རང་ཁ་ཁ་ཅིག་བཤད་གོ་ར། འོ་དེ་བྱེད་དུས། དེ་ཚོ་ཚང་མ་ཐམས་ཅད་པོ་ཚུར་གཅིག་པ་རེད་ཟེར་ནས་དེ་འདྲ་འདུག་བ། ད་དེ་ཚོ་དངོས་གནས་ཀྱི་མིང་དགེ་བཤེས་ཡིན་ན་པའི་ལྐུགས་པ་སྐད་ཆ་རེད། ད་དེ་ཚོ་རྩ་བ་ནས་གཅིག་པ་ཡིན་ཟེར་རྒྱུ་ཡོད་མ་རེད། ར་དང་ལུག་གཉིས་གཅིག་པ་ཡིན་ཟེར་ན་ར་ཡང་ཧ་གོ་གི་མ་རེད། ལུག་ཡང་ཧ་གོ་གི་མ་རེད། མི་དེ་ཚོ་གི་ར། ར་དང་ལུག་གཉིས་ཀ་ཁ་ཁ་བྱས་ན་ཧ་གོ་མཁན་བྱས་ན་སུ་གང་གི་ར་དང་ལུག་གཉིས་གཅིག་པ་རེད་ཟེར་གི་མ་རེད། ནི་ཕར་ལྟ་དུས་བཟོ་ལྟ་གཅིག་པ་འདྲ་ཞིག་འདུག་བ། ཕར་ཅིག་རོབ་ཙམ་ལྟ་ཡིན་ན་གཉིས་ཀ་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ནས་དེ་ནི་ར་དང་ལུག་གཉིས་གཅིག་པ་རེད་ཟེར་ན། ད་དེ་ཟེར་མཁན་འདི་ཚོ་གི་ར་ཡང་ཧ་གོ་བ་མ་རེད། ལུག་ཡང་ཧ་གོ་བ་མ་རེད་ད། འོ་དེ་འདྲ་རེད། དེ་བྱེད་དུས། དུས་ནམ་ཡང་དེ་ཚོ་གཅིག་པ་རེད་རྦད་དེ་ཁོ་རང་རྩ་བ་ནས་ཟེར་རྒྱུ་ཡོད་མ་རེད་ཟེར་རྒྱུ་ཡིན། དེ་འདྲ་ཞིག་རེད། ད་རྫོགས་ཆེན་དང་ཕྱག་ཆེན་དང་དབུ་མ་ཆེན་མོ་ཟེར་དེ་ཚོ་འགྲེལ་བཤད་རྒྱབ་དགོས་ན། ད་ཆུ་ཚོད་གཅིག་གཉིས་དང་ཉི་མ་གཅིག་གཉིས་ཟིག་གི་ནང་ཚར་ཡ་ཅིག་མ་རེད་རོ། ད་ང་ཚོ་འདྲ་ཞིག་ཡིན་ན་པ་ད་ལོ་སྟོབས་ནག་ཅིག་ལ་སྦྱངས་བསྡད་རོ། ད་ཡིན་ན་པའི་གཙོ་བོ་གཙོ་བོ་འདྲ་བོ་ཅིག་བབས་ས་འདྲ་བོ་ཅིག་ག་འདྲ་ཅིག་གི་ཐོག་ལ་བབས་ཡོང་དགོས་རེད་རོ། ད་སྟོང་པ་ཉིད་ཟེར་མཁན་དེ་ཟེར་བ་ཡིན་ན་ད་དང་པོ་དཔེ་ཁོ་རང་བེ་སིག་སྨན་གཞི་གཅིག་པོ་གི་ཐོག་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ད་སྟོང་པ་ཉིད་ཟེར་མཁན་དེ་ལ་དཔེ་ཡག་ཤོས་དེ་ནམ་མཁའ་རེད་རོ། ནམ་མཁའ། ད་ང་ཚོ་དེང་སང་ཡིན་ན་ཚན་རིག་ཡར་རྒྱས་འདྲ་ཅིག་འགྲོ་གི་ཡོད་རེད། གནམ་ལ་འཕུར་གི་ཡོད་རེད། ས་ལ་འཛུལ་གི་ཡོད་རེད། ད་མི་བྱེད་དགུ་བྱེད་ཚན་རིག་གི་བྱེད་གི་ཡོད་རེད། དེང་སང་ཁོ་རང་བཞིན་གྱི་འབྱུང་བའི་འཇིགས་པ་དེ་ཚོ་ལ་ཚན་རིག་གི་ད་ལྟ་བར་དུ་འགྱུར་བ་གཏོང་ཐུབ་གི་མི་འདུག་མ་གཞི་གཞན་ཚན་རིག་གི་ད་ག་རེ་ཡིན་ན་འགྱུར་བ་གཏང་གི་ཡོད་རེད། དེ་འདྲ་ཅིག་བྱེད་གི་ཡོད་རེད་དེ། ནམ་མཁའ་ལ་སུ་གང་གི་བཟོ་བཅོས་རྒྱག་ཐུབ་གི་ཡོད་མ་རེད། ནམ་མཁའ་ཁོ་རང་དང་པོ་ཡང་སྟོང་པ་རེད། ཚན་རིག་གི་འགྱུར་བ་ག་རེ་མ། ནམ་མཁའི་ངང་ལ་ས་རྐོ་རྡོ་སློག་པ་དེ་ཁོ་རང་ས་གཞི་ཁོ་རང་མགོ་རྟིང་བསྒྱུར་བཞག་ན་བས་ནམ་མཁའ་སྟོང་པ་ཅིག་བསྡད་གོ་ར། འོ་དེ་བྱེད་དུས་དེ་སྟོང་པ་ཉིད་ཀྱི་དཔེ་ཡག་ཤོས་ཅིག་རེད། ནམ་མཁའ་དེ། ནམ་མཁའ་སྟོང་པ་དེ་ག་རེ་ཟེར་ན། ད་དེ་སུ་གང་གིས་འགྱུར་བ་བཏང་གཏོང་ཡ་ད། གསར་བཟོ་བྱེད་གཏོང་ཡ་ད། ཡོད་པ་དེ་མེད་པ་བྱེད་གཏོང་ཡ་དེ་འདྲ་གང་མི་འདུག་བ། ནམ་མཁའ་ལ་ཁོ་སྟོང་པ་ཅིག་ན་རང་བསྡད་གོ་ར། འོ་དེ་བྱེད་དུས་སྟོང་པ་ཉིད་ཟེར་མཁན་དེ་ཨ་འདྲ་ཅིག་རེད་ད་དཔེ། དེ་ནས་གཞན་དག་ཅིག་ལ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ད་ཁ་བདེ་བོ་འདྲ་ཅིག་བྱས་ནས་བཤད་དུས། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་གོ་ར། ད་ལྟ་བ་རྟེན་འབྱུང་ཟེར་ན་སྟོང་པ་ཉིད་ཟེར་གོ་རེད། འགྲེལ་བཤད་རྩ་བ་འདྲ་བོ་མ་མདོར་བསྡུས་ནས་བཤད་ན། འོ་དེ་འདྲ་ཅིག་རེད་ད། དང་པོ་སྔོན་ལ་བེ་སིག་གི་བསམ་བློ་ཅིག་ཡོད་རེད་བ། སྟོང་པ་ཉིད་ཟེར་ན་ག་འདྲ་ཅིག་ག་རེ་ལ་སྟོང་པ་ཟེར་གོ་རེད། དེ་འདྲ་ཅིག་གོ་བ་ཡིན་ན་ད་ལྟ་ངས་དཔེ་ནམ་མཁའ་སྟོང་པར་བཞག་པ་དེ་ད་སྟོང་པ་ཉིད་ཀྱི་དཔེ་ཏག་ཏག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དང་པོ་སྔོན་ལ་རེད་བ། དབུ་མ་འགྲེལ་བཤད་རྒྱག་མཁན་ད་དབུ་མ་ཟེར་ན་ད་བེ་སིག་སྟོང་པ་ཉིད་དེ་མིང་གཞི་འདྲ་མོ་དེ་ག་འདྲ་ཟིག་བསམ་བློ་གཏང་དགོས་རེད་ཟེར་ན། ང་ཚོ་ད་ལྟ་མཐོང་བསྡད་པའི་གི་ད་དཔེ་ཆ་བཞག་ན་ངས་འདི་རྒྱབ་ལོགས་ལ་ཁོར་ཡུག་མཐོང་གི་འདུག་ཨ། ཕར་རོབ་ཙམ་གྱིས་ལྟ་བ་ཡིན་ན་དཔེ་མི་སྲིད་པའི་ཤ་ཚ་པོ་སྐྱིད་པོ་སྙིང་རྗེ་པོ་དེ་འདྲ་འདུག་ཨ། ད་དངོས་གནས་ཀྱི་བསམ་བློ་ཞིབ་ཕྲ་ཅིག་བཏང་ནས་རེད་བ། ག་འདྲའི་འདུག་ཅིག་བཙལ་བ་ཡིན་ན། ད་ཁྱོན་ནས་རྙེད་ཡ་མེད་པ་ཅིག་ཆགས་འགྲོ་གི་རེད། དེ་རིག་པའི་གི་བསམ་བློ་ཞིབ་ཕྲ་ཅིག་བཏང་པ་ཡིན་ན་རྙེད་ཡ་རྩ་ནས་རག་ཡོད་མ་རེད། ཁོར་ཡུག་འདི་ལ་རག་ག་རེ་བྱས་ལབ་ན། ད་ལྗང་ཁུ་ཅིག་ཕར་རྒྱབ་ལོགས་ལ་ལྗང་ལང་ལང་ཅིག་མཐོང་གི་འདུག་ཨ། ལྗང་ལང་ལང་དེ་ཁ་དོག་ཅིག་རེད་བ། ད་དེ་ཕར་བཞག་ཁ་དོག་ཡིན་པ་ཞིག་དེ་ནས་ད་ཞིབ་ཅིང་ཕྲ་བ་ནི་ཨ་ནི་གི་བསམ་བློ་གི་དཔྱད་པ་ཅིག་བྱས་པ་ན། ཁྱོན་ནས་བཞག་ཡ་རག་ཡོད་མ་རེད། ད་བསམ་བློའི་ངོ་ལ་རེད་བ། ཁོ་རང་གི་ཡུལ་གི་དེ་ཁོ་རང་གི་གནས་སྟངས་དངོས་གནས་རེད་མི་ཤེས། དེ་བསམ་བློ་གི་བཟོ་གི་ཡོད་མ་རེད་ད། ང་ཚོ་ཕར་སྣང་བ་གི་མིག་དང་བསམ་བློ་གི་ཕར་ལྟ་དུས་ཨ་མ་སྙིང་རྗེ་བོ་ཅིག་འདུག་ཨ་བསམ་བསམ་ཅིག་བསམ་བློའི་ངོ་ལ་ཚུར་ཤར་དགོས། དེ་ང་ཚོ་བསམ་བློའི་ངོ་ལ་ཚུར་བཟོ་གི་ཡོད་རེད་བ། ད་དངོས་གནས་ཀྱི་བསམ་བློ་ཞིབ་ཅིང་ཕྲ་ཅིག་ནས་ཕར་ག་རེ་ཟེར་བཙལ་ན། ད་རྙེད་གི་ཡོད་མ་རེད། རྙེད་ཀྱི་ཡོད་མ་རེད། ད་རྙེད་ཀྱི་མེད་པ་དེ་ད་སྟོང་པ་ཉིད་རེད་ཟེར་བ་རེད་ད། ད་ལྟའི་ཡུལ་ཁོ་རང་གི་ངའི་ད་རྒྱབ་ལོགས་ཀྱི་སྣང་བ་ཅིག་འདུག་ཨ། འོ་དེ་གི་གནས་སྟངས་རེད་མ་གཞི། དེ་ངའི་བསམ་བློ་གི་བཟོ་རྒྱུ་མ་རེད། མི་སྟི་རི་གི་བཟོ་རྒྱུ་མ་རེད། སུ་གང་གི་གསར་པ་བཟོ་རྒྱུ་མ་རེད། ད་ཁོ་རང་གི་གནས་སྟངས་རེད། ཁོ་རང་གང་ཡིན་པ་དེ་གི་གནས་སྟངས་རེད། མི་མང་ཆེ་བ་གི་བརྒྱ་ཆ་99ད་ཚེག་99ཟེར་ན་མ་འགྲིག་པ་ཡོད་མ། དེ་འདྲའི་གི་མི་ཚང་མ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དེའི་གི་གྲུབ་སྟངས་དེ་ལ་བསམ་བློ་བཏང་གི་ཡོད་མ་རེད། ཁྱོད་ནི་རོ། ཁོ་རང་ལྗང་ཁུ་ཅིག་ཡིན་པ་ད། ཁོ་རང་གང་སྣང་བསྡད་པ་དེའི་ཐོག་ལ་སྐྱིད་པོ་འདྲ་ཨེན་ཇོའི་བྱེད་ཡ་ཅིག་མི་ཤེས། དེའི་གི་གནས་སྟངས་དང་དེ་ཚོ་ལ་ཞིབ་ཅིང་ཕྲ་ཡ་ནི་བསམ་བློ་བཏང་གི་ཡོད་མ་རེད། དེ་བྱེད་དུས་ང་ཚོ་འཁོར་བ་ལ་འཁོར་མ་རིག་པ་གི་ད་རྗེས་སུ་འབྲང་འདི་ཅི་འགྲོ་གི་རྒྱུ་མཚན་དེ་ལ་ཐུག་གོ་རེད་ཟེར་གོ་རེད་ད། ད་ག་རེ་ཡིན་ན་མིན་ན་གང་ལྟར་དོན་དག་རྡོག་རྡོག་ཅིག་ཏུ་བྱས་པ་ཡིན་ན། ངའི་རྒྱབ་ལོགས་ལ་ཡོད་བསྡད་པའི་གི་འདིའི་སྣང་བ་སྔོ་ལྗང་ལྗང་དེའི་གི་དེ་བསམ་བློ་གི་དེ་གི་ལྗང་ཁུ་དེ་ཕར་བྱས། ཨ་ནི་ཤར་ལྷོ་ཤར་ཕྱོགས་ནུབ་ཕྱོགས་ཁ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 ་བྱས་ནས་བསམ་བློ་བཏང་ཡིན་ན་ཁོ་རག་གི་ཡོད་མ་རེད་བ། དེ་མ་རག་དུས་དེ་མ་རག་པ་དེ་ལ་ད་སྟོང་པ་ཉིད་ཟེར་བ། དེ་ཐོག་གི་སྟོང་པ་ཉིད། འོ་ད་དེ་སྟོང་པ་ཉིད་ཟེར་གི་ནང་པ་སངས་རྒྱས་པ་གི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ནས་འགྲེལ་བཤད་རྒྱག་གི་འདུག་འོ་དེའི་འགྲེལ་བཤད་དེ་གི་སྟོང་པ་ཉིད་ཟེར་མཁན་དེ་འགྲེལ་བཤད་བེ་སིག་འདྲ་བོ་དེ་དེ་ཆགས་ཀྱི་རེད་ད། ད་དེ་མིང་གཞི་འདྲ་མོ་རེད། ད་དེ་ལས་བྱས་ནས་དེ་ནས་དེ་སྟོང་པ་ཉིད་དེ་ལ་ཡ་ད་གྲུབ་མཐའ་གི་མ་འདྲ་བ། གྲུབ་མཐའ་མ་འདྲ་མ་འདྲ་བ། ཐེག་པ་རིམ་པ་དགུ་གི་མ་འདྲ་མ་འདྲ། ད་འགྲེལ་བཤད་གཏིང་ཟབ་རུ་ཟབ་རུ་འགྲོ་རྒྱུ་རེད། རྩ་བ་འདྲ་མོ་དེ། འོ་ད་ལྟ་དེའི་ཐོག་ནས་འགྲེལ་བཤད་ཡོང་དགོས་རེད། ད་ངོ་བོ་སྟོང་པ་རང་བཞིན་གསལ་བ་ཟེར་དགོས་རེད། ད་ཚིག་གཅིག་དེ་ངོ་བོ་སྟོང་པ་ཟེར་ན་ད་ལྟ་ཁ་དོག་དེ་ཕར་ལེན། ཤར་ཕར་ལེན། ནུབ་ཕར་ལེན། ཨ་འདི་ཕྱོགས་བཞི་མཚམས་བརྒྱད་ཚང་མ་ཕར་བཙལ། སྡོང་པོ་དེ་ཕར་ལེན། ཨ་འདི་བཙལ་བ་ཡིན་ན། ག་བ་འདི་བསམ་བློ་གི་བཙལ་བ་ཡིན་ན། རྙེད་གི་ཡོད་མ་རེད། དེ་མ་རྙེད་པ་ཅིག་ཡོད་རེད། མ་རྙེད་པ་དེ་ལ་ད་སྟོང་པ་ཉིད་ཟེར་དགོས་རེད། ཡིན་ན་མ་རྙེད་ན་བའི་ཁོ་སྔོ་ལྗང་ལྗང་དེ་ལ་དགག་པ་གི་ཡོད་མ་རེད། ཁོ་འདུག་བ། དེ་ཐོག་ལ་མི་དེ་ཚོ་རྐང་པ་བྱས་ནས་འགྲོ་གི་འདུག་ཁ་དོག་འདུག་ཨ་ནི་དེ་འདྲ་འདུག་བ། དེ་ལ་སྣང་བ་ཟེར་དགོས་རེད་ད། ད་རྟེན་འབྱུང་ཟེར་ན་དེ་ལ་ཟེར་དགོས་རེད། སྣང་བ་ད་སྣང་ཅིང་སྣང་འདུག་ཅེས་དེ་ད་ཁོ་རང་གི་བཙལ་ན་རྙེད་ཡ་མེད་པ་ཅིག་འདུག་བ། ངོ་བོ་སྟོང་པ་ཡིན་པའི་གི་ཆ་དེ་ཉིད་ལ་རྟེན་འབྱུང་ཟེར་དགོས། རྟེན་འབྱུང་གཅིག་གིས་གཅིག་ལ་བརྟེན་བསྡད་པ་རེད་ཁོ་གཉིས། སུ་གང་མེད་པ་བྱེད་གཏོང་བ་དང་ཨ་ནི་གསར་པ་བཟོ་གཏོང་བ་གི་ཡོད་མ་རེད། དེ་ལ་སྣང་སྟོང་ཟུང་འཇུག་ཟེར་དགོས་རེད། ལྟ་བ་རྟེན་འབྱུང་ཟེར་དགོས་རེད། འགྲེལ་བཤད་ག་རེ་མོ་ག་རེ་བྱས་པ་ཡིན་ན་རྩ་བ་འདྲ་བོ་དེ་དེ་འདྲ་ཅིག་གི་ཐོག་ལ་སླེབས་དགོས་རེད། ཨོ་དེ་འདྲ་ཅིག་རེད། ད་སྟོང་པ་ཉིད་ཟེར་མཁན་བེ་སིག་བསམ་བློ་དེ་འདྲ་ཅིག་ལ་བཏང་དགོས་རེད། ནང་པ་སངས་རྒྱས་པའི་གཞུང་ཐམས་ཅད་ཀྱི་ནང་གི་སྟོང་པ་ཉིད་ཟེར་མཁན་འདི་སྐད་ཆ་བཤད་ཡོང་དུས། ད་ཁ་ཤས་ཀྱིས་རང་ངོས་ནས་མ་གྲུབ་པ་བདེན་པར་གྲུབ་པའི་སྟོང་པ་འགྲེལ་བཤད་མང་པོ་རྒྱག་གི་རེད་དེ། བརྒྱབ་ན་མ་བརྒྱབ་ན་རྩ་བ་དེ་འདྲ་ཅིག་གི་ཐོག་ལ་ཕབ་འོང་གི་རེད། ད་ལྟ་དེ་རེད་བ། ཨོ་དེ་འདྲ་ཅིག་ཡིན་ཏོ། ད་དེ་རིང་ད་རླུང་མང་པོ་རྒྱག་གི་འདུག་ཞེ་དྲག་གོ་ས་མ་རེད། ཨ་ནི་ཡང་ངའི་བརྙན་ཐུང་རྗེས་མ་དེ་ཚོ་ནང་ལ་དེ་སྟོང་པ་ཉིད་དེ་ཚོ་གཏིང་ཟབ་བྱས་ནས་ད་ཅིག་གྲུབ་མཐའ་དེ་ཚོ་གི་འགྲེལ་བཤད་ད་དཔེར་ན་རྫོགས་ཆེན་གྱི་སྟོང་པ་ཉིད་འགྲེལ་བཤད་བྱས་ན་ག་འདྲ་བྱ་རེད། དེ་ཚོ་གི་ཐོག་ལ་ཡང་ང་ཞིབ་ཕྲ་ཅིག་བརྙན་ཐུང་བཟོ་གིན་གདའ། བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས།